ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཛ་དྲག་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཝེ་ནེ་ཛུ་ལ་ཟེར་རྒྱལ་ཁབ་འདི་གཉིས་ཟུང་འབྲེལ་གྱི་ཐོག་ནས་འཛམ་གླིང་ནང་ཆེས་གྲགས་ཆེ་བའི་གི་ཨ་ནི་ཉེས་ཅན་པ་དེ་འདྲ་ཅིག་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འགྲོ་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་ཚེས་པ་13་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདི་གཉིས་ཟུང་འབྲེལ་གྱི་ཐོག་ནས་འཛམ་གླིང་ནང་ཧ་ཅང་གི་གྲགས་ཆེ་བའི་གི་ད་ཉེས་ཅན་པ་དེ་འདྲ་ཅིག་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་འདུག་དེ་བསད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་གནམ་དམག་གི་དྲག་རྒོལ་འོག་ནས་བསད་ཡོད་པ་ཟེར་གི་རེད་བ། ད་དམག་མི་གི་དཔུང་འཇུག་གི་འོག་ནས་བསད་རྒྱུ་དེ་འདྲ་མ་ཡིན་པ། བར་སྣང་ཁམས་ནས་མར་ཅི་ཟེར་གི་རེད་གོ་ཅིག་དྲག་རྒོལ་བྱས་ནས། ད་འབར་མདེལ་གཡུག་ཡོད་ན་རེད། ག་རེ་ཡིན་ན་དེ་འདྲ་གི་ཐོག་ནས་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་འདི་གཞུང་ས་གི་ད་ས་ཆ་འདྲ་དེ་ག་ནང་རེད་འདུག་ཟེར་ཙམ་པ། ས་ཆ་དེ་འདྲ་ཡིན་ན་ད་ལྟ་ཝེ་ནེ་ཛུ་ལ་ནང་ལོགས་ལ་དེ་འདྲ་གི་ཅི་ཟེར་གི་རེད། མངའ་སྡེ་ཅིག་ཡོད་ས་རེད། ད་མངའ་སྡེ་དེ་གི་མིང་ལ་ཁོ་རང་ཚོ་གི་ལབ་རྒྱུ་དེ་བོ་ལི་ཝར་ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེ་གི་ས་ཁུལ་ནང་ལོགས་ལ་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་གི་ས་ཁུལ་ནང་ལོགས་ལ་ཡིན་ན་ད་ལྟ་གི་མངའ་སྡེ་དེ་ཡིན་ན་ཅི་ཟེར་གི་རེད་གོ་ཅིག་གཏེར་ཁ་དང་དེ་འདྲ་སྔོག་འདོན་བྱེད་ས་ཧ་ལས་པ་གི་གཏེར་ཁ་ཕོན་ཆེ་ཡོད་ས་གི་ད་དེ་འདྲ་གི་ས་ཆ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་དེ་འདུག་དེ་ས་ཆ་དེ་འདྲ་ཡིན་ན་བྷ་ར་ཟིལ་ལབ་ཡ་དེ་དང་ཨ་ནི་གཞན་པ་གུ་ཡ་ན་ལབ་ཡ་རྒྱལ་ཁབ་ཡོད་ས་རེད། ད་དེ་གཉིས་དང་ས་མཚམས་འབྲེལ་བསྡད་པའི་གི་དེ་འདྲ་གི་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་བོ་ལི་ཝར་ལབ་ཡ་མངའ་སྡེ་འདི་ནང་ལོགས་ནས་ནི་ད་ཅི་ཟེར་གི་རེད། ཉེས་ཅན་པ་དེ་བསད་དགོས་ཡ། ཁོ་ཕ་ན་ཡོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། གོང་དུ་ཞུས་པ་ནང་བཞིན་གྱི་ས་ཆ་འདི་ཧ་ཅང་གི་གཏེར་ཁ་ད་དངོས་འཇོག་ཅི་ཟེར་གི་རེད་ཆེན་པོ་རེད་ཚར་དུས། དེའི་གི་ད་ག་རེ་ལབ་དགོས་རེད། ཅིག་ཁོ་རང་ཕ་ན་ལས་ད་རྒྱུན་དུ་ནས་བསྡད་ནས་གཏེར་ཁ་སྔོག་འདོན་བྱེད་ས་དེ་ཚོ་སྟངས་འཛིན་བྱས་ནས་གཞུང་གིས་སྟངས་འཛིན་བྱེད་མི་ཐུབ་ཡ། ཨ་ནི་ཁོ་དང་ད་གཞན་པ་དེ་འདྲ་ལག་འབྲེལ་བྱས་ནས་ཕ་ནས་སྟངས་འཛིན་བྱས་ནས་ད་ཅི་ཟེར་གི་རེད་ཅིག་གཏེར་ཁ་དེ་ཚོ་སྔོག་འདོན་བྱེད་རྒྱུ་ཚོང་འབྲེལ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པའི་གི་རྒྱུ་མཚན་རེད་འདུག་དེ་ནས་དེ་བསད་ལུགས་བསད་སྟངས་དེ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་ཨ་མི་རི་ཀ་དང་ཝེ་ནེ་ཛུ་ལ་གཉིས་ཀྱི་དམག་དཔུང་ཟུང་འབྲེལ་གྱི་ཐོག་ནས་དེ་ནས་གནམ་དམག་གི་དྲག་རྒོལ་བྱས་ནས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་ཁོ་སུ་རེད་ཟེར་དུས་ཙམ་པ། ཁོ་རང་གི་མིང་ལ་ཧེག་ཊོར་ར་སི་ཊན་ཕོར་ཌི་གྷི་རེ་རེ་རོ་འདྲ་ཅིག་དེ་འདྲ་ཅིག་ལབ་གི་འདུག་གྷི་རེ་རོ། དེ་ནས་ཕ་ལོ་རེ་སི་ལབ་ནས་ད་མིང་ཧ་ལས་པ་གི་རིང་པོ་ཅིག་ད་ཡོངས་གྲགས་ཐོག་ནས་ཁོ་གི་མིང་དེ་ག་རེ་ལབ་གི་རེད་ཟེར་ཙམ་པ། ཡོངས་གྲགས་ཐོག་ནས་འདི་ལབ་གི་འདུག་ཝི་ནོ་གྷི་རེ་རོ་འདྲ་ཅིག་འདི་འདྲ་ཅིག་ལབ་གི་འདུག་ད་དེ་ཁོ་གི་མིང་ཐོག་འདྲ་ལབ་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་གི་འདུག་དེ་ཁོ་སུ་རེད་ཟེར་ཙམ་པ། ད་ཕ་ནང་ལ་ཡོད་པའི་གི་ཧ་ལས་པ་གི་ཅི་ཟེར་གི་རེད་གོ་ཅིག་ད་ལས་ཀ་ངན་པ་བྱེད་བསྡད་མཁན་དེ་འདྲ་གི་ཚོགས་པ་ཅིག་ཡོད་པ་ཤེས་འདུག་ཚོགས་པ་དེ་གི་མིང་ལ་ཨ་ནི་འདི་ལབ་གི་འདུག་ཊེན་ཌེ་ཨ་ར་གུ་ཟེར་ནས་འདི་འདྲ་ཅིག་ལབ་གི་འདུག་དེ་དེ་འདྲ་ཡིན་ན་ད་ཉེས་ཅན་པ་གི་ཚོགས་པ་ཟེར་ཡོད་ཀྱི་རེད་བ། གང་ལྟར་དེ་འདྲ་གི་ངོས་འཛིན་བྱས་བསྡད་པ་མ་ཟད། ཨ་མི་རི་ཀ་གི་ཡིན་ན་དེའི་ཨ་ནི་ཅིག་དྲག་ཤོས་པ་ལ་ངོས་འཛིན་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་གི་ལས་ཀ་གཙོ་བོ་འདྲ་དེ་ཡིན་ན་ཨ་ནི་ཅིག་གཏེར་ཁ་སྔོག་རྒྱུ་དེ་འདྲ་གི་ནག་ཚོང་རྒྱབ་རྒྱུ་རེད། དེ་བཞིན་གི་དུག་རྫས་དེ་འདྲ་རེད། དེ་ནས་མི་ཕར་ཚུར་ཚོང་རྒྱབ་རྒྱུ་གི་ད་གང་ལྟར་དེ་འདྲ་གི་འབྲེལ་བའི་གི་ཅི་ཟེར་གི་རེད་ཅིག་ད་ཉེས་ཅན་པ་གི་ཤོག་ཁག་ཟེར་ན་རེད། སྒྲིག་འཛུགས་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། དེ་དང་འབྲེལ་བའི་གི་ཁོ་རང་གིས་བཤད་སྲོལ་བྱས་པ་ཡིན་ན། ད་འཛམ་གླིང་ནང་ལོགས་ནས་ཆེས་འཇིགས་སུ་རུང་ཆེ་ཤོས་ཀྱི་ཨ་ནི་ཅིག་ཅི་ཟེར་གི་རེད་ཅིག་དྲག་ཤོས་པ་དེ་འདྲ་ཅིག་བསད་བཞག་པ་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ཧ་ཅང་གི་རྒྱལ་ཁ་ཆེན་པོ་དེ་འདྲ་ཡིན་ན། གཙོ་བོ་ད་ཁོ་རང་སྔོན་གི་ཨ་མི་རི་ཀ་གི་ད་སྲིད་འཛིན་ཇོ་བྷའི་ཌེན་ལ་ད་ཞེ་པོ་ཅིག་སྐྱོན་བརྗོད་བྱས་ནས། དེ་སྐོར་སུ་ལས་ནས་ཁོ་རང་གི་ཚོགས་ཐོག་གི་མི་མང་པོ་ཅིག་ཨ་མི་རི་ཀ་ནང་བཏང་ནས། དེ་ནས་མི་ཨ་མི་རི་ཀ་ནང་མི་བསད་རྒྱུ་དང་། དེ་ནས་བཙན་གཡེམ་བྱེད་རྒྱུ་དང་། ད་དེ་འདྲ་གི་རྙོག་དྲ་ཧ་ལས་པ་མང་པོ་བཟོས་ཡོད་ཚུལ་དེ་འདྲ་ཅིག་བཤད་ཤག་དེ་ཁོ་སྔོན་མ་ཨ་མི་རི་ཀ་སྲིད་འཛིན་འོས་བསྡུ་གི་དྲིལ་བསྒྲགས་སྐོར་སུ་ལ་ཡིན་ན། ཨ་ནི་དེ་ཚོ་རིགས་དེ་ཁོ་གི་མེད་པ་བཟོ་རྒྱུ་ཅིག་དེ་ཁོ་རང་གི་དམ་བཅའ་བཞག་ཐུབ་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་རེས་འདི་འདྲ་བྱུང་རྒྱུ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་དང་། ད་ལོག་ལོག་བཤད་པ་ཡིན་ན་ཁོ་ཁ་དན་ཚིག་ལ་གནས་པའི་གི་གནད་དོན་ཅིག་ཡིན་ཚུལ་ཟེར་ནས་དེ་འདྲ་དང་། ཨ་ནི་མ་འོངས་པ་ལ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་སྤྲང་མོ་ཡོང་རྒྱུ་དང་། དེ་འདྲའི་གི་ཁུངས་ཡང་ན་དེ་འདྲ་གི་རིགས་ཅིག་མེད་པ་བཟོ་རྒྱུ་འདི་གི་ཐོག་ནས་བཤད་ན་ཧ་ཅང་གི་དགེ་མཚན་ཆེ་ཟེར་ནས། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་རྒྱལ་སྤྱིའི་གནས་ཚུལ་སོགས་ལ་ང་ཚོ་མཉམ་དུ་ད་ཡང་ལོག་ཡོང་རྒྱུ་དང་། དེ་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་བློ་དེ་འདྲ་ཡིན། ཐུགས་རྗེ་ཆེ།